དགའ་སྤྲོའི་ཕོ་ཉ་གཟའ་མཇུག་སྐྱིད་པོ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་ཁམས་པའི་དགའ་ཚལ་གྱི་གཟའ་མཇུག་ཆེད་སྒྲིག་ལེ་ཚན་དགའ་སྤྲོའི་ཕོ་ཉ་ལ་གཟིགས་པ་དགའ་བསུ་ཞུ། ང་དབང་ཆེན་ལྷ་མོ་ཡིན། ད་དབྱར་ཁ་སྤང་ལ་མེ་ཏོག་བཞད་དུས་ང་ཚོ་བོད་པ་ཚོ་ལ་མཚོན་ནས་བཤད་བཞག་ན་གླིང་ག་གཏོང་བའི་དུས་ཚིགས་བཟང་ཤོས་ཅིག་རེད། དེས་ན་གཟའ་འཁོར་འདིའི་ནང་ནས་ང་ཚོས་ཀྱང་དགའ་སྤྲོའི་གླིང་ག་སྐབས་དང་པོ་ནས་སྐབས་ལྔ་པའི་བར་ནང་དོན་གཅིག་སྡུད་བྱས་ནས་གཟའ་འཁོར་རེ་ལ་གྲོགས་པོ་ཚོ་ལ་དགའ་སྤྲོའི་གླིང་ག་ཁག་ཅིག་རེ་འབུལ་རྒྱུ་ཡིན་པས་ཚང་མས་དུས་ལྟར་གསན་གཟིགས་གནང་བར་དགའ་བསུ་ཞུ། རེད། ད་ང་ཚོའི་དགའ་སྤྲོའི་གླིང་ག་སྐབས་དང་པོ་ནི་ཁྲེང་ཏུའུ་ནས་བརྙན་ཕབ་ལེན་རེད། སྐབས་གཉིས་པ་ཡིན་ན་ཡུན་ནན་བདེ་ཆེན་ཁུལ་སེམས་ཀྱི་ཉི་ཟླ་ལ་སོང་ནས་ཕབ་སྐྲུན་བྱས་ལེ་རེད་ལ། ད་བརྗེད་དཀའ་བ་ཞིག་ལ་དེ་ནི་ང་ཚོས་ཡུན་ནན་བདེ་ཆེན་ལ་འགྲོ་དུས་ནི་དགུན་ཁ་ཅིག་རེད་གི་ལ། ད་ང་ཚོས་དགུན་ཁའི་གི་གྲང་ངར་ལ་མ་འཛེམས་པར་སེམས་ཀྱི་ཉི་ཟླའི་གི་ཉི་ཤར་དང་རྐང་རྩེད་ར། པོ་ཏ་མཚོ་རྒྱལ་ཁབ་སྤྱི་གླིང་སོགས་ལ་སོང་ནས་བདེ་ཆེན་ཡུལ་གྱི་ལག་ཤེས་དང་གླུ་གར། ཁོར་སྲུང་གི་གཏམ་རྒྱུད་སོགས་ནང་དོན་ཕུན་སུམ་ཚོགས་པོ་ཞིག་ལེ་ཚན་ལ་ཕབ་ལེ་ཡིན། རེད། ད་ང་ཚོ་ལ་མཚོན་ནས་བཤད་བཞག་ན་སྐབས་གཉིས་པ་ནི་དགའ་སྤྲོའི་གླིང་ག་བོད་ཡིག་ལ་བཤད་པའི་ཐོག་མའི་གི་ད་ཚོད་ལྟ་དང་ལེ་ཚན་གྱི་དབུ་ཁྱུད་ལྟ་བུ་ཞིག་ཡིན་པས་དོན་སྙིང་ཆེན་པོ་ཡོད་ལེ་རེད། དེས་ན་དེ་རིང་གི་ལེ་ཚན་ནང་ང་ཚོས་མཉམ་དུ་རྒྱལ་ཐང་གི་ལ་གླུ་གཙོ་བོ་བྱས་པའི་རོལ་རྩེད་ཅིག་ལ་ལྟད་མོ་ལྟ་རྒྱུ་ཡིན། ང་ཚོ་དེ་ཅི་ཟིག་སེམས་ཀྱི་ནང་ལོགས་མ་ནི་ཡང་གླུ་དབྱངས་དེ་འདྲ་དང་ཁྱད་ཆོས་ཡོད་རེད་གོ། ད་ང་ཚོ་འདི་ལ་ཡོང་མཁན་མང་ཆེ་ཤོས་ཀྱི་དེ་གླུ་ལེན་མཁན་རེད་དོ། ང་རེད་གཙོ་བོ་འདྲ་དེ། འོ་དེ་འདྲ་བྱས་ཏེ་ང་ཚོ་དེ་སེམས་ཀྱི་ནང་གི་གླུ་ཅིག་ལ་སྦྱོང་དགོས་ཨ་རེད། ལགས་སེ། གླུ་སྦྱོང་ན་ཅི་འདྲ་ཅིག་ཡོང་དགོས་ཟེར་ན། ང་ཚོ་མི་བརྒྱད་ཡོད་ར། མི་བརྒྱད་དང་མི་བཞི་བཞི་དེ་ཚོགས་པ་རེ་དགོས། ལགས་སེ། ཚོགས་པ་རེ་དགོས་དེ་མི་དང་པོ་གིས་ང་ཚོ་གི་དེ་དགེ་རྒན་རྩ་ལ་ཡང་གླུ་དབྱངས་སྦྱོང་། སྦྱོང་སྦྱོང་། གླུ་སྦྱོང་སྦྱོང་འདྲ། ད་སོང་གི་དེ་རྣ་ཅོག་དེ་མེ་བཀག་ཚར། ད་ཅི་ལོ་མ་དེ་དེ་ཨང་དང་པོ་དེ་དེ་གླུ་དབྱངས་སྦྱོང་ཚར་དུས་ད་ས་ལ་ཆེ་ཁུ་དེ་རེད་དེ། ཚོགས་པ་གི་ཨང་གཉིས་པ་དེ་ལ་གླུ་དབྱངས་དེ་བསླབ། ལགས་སེ། ད་ང་ཚོ་ཐ་མ་གཅིག་ལ་བུད་ཡོང་དུས་ད་གླུ་དབྱངས་དེ་ཅི་འདྲ་ཅིག་ཆགས་སོང་ཅིག་བལྟ་དགོས་ཨ་རེད། ད་དང་པོ་ང་ཚོ་རྒྱན་གཅིག་ཀྱང་ཚོགས་པ་ཕེབས་དགོས་ཅིག་བྱས། ཨོ་ཡ། རེད་རེད། ད་ང་ཚོ་ཚོགས་པ་གི་མི་རེ་རེ་ཡིན་འོང་དུས་དེ་ང་ཚོ་རྒྱན་ཤོག་དེ་ལ་ཅིག་ལེན་རོགས་གྱིས། ཀུན་ཚགས་ཕེབས་རོགས། ཁྱོད་རེད་ཁྱོད་རེད། ཡ་ཁྱོད་རེད། ཡ། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་ཚུགས་སོང་ང་ཅིག་ལྟ། ཨོ་ཡ་རྒྱན་ཤོག་དེ་ཅི་རེད་ད། ཨ་བུ་དཔལ་ཆེན་གྱི། རྟ་གཉིས་རེད། རྟ་གཉིས་རེད། ངེད་ཚང་རྟ་གཉིས་རེད། རྟ་གཉིས་ཡོད། ཁྱོད་ཚོ་ཅི་ཡ་ཅི་ལྟ། ངེད་ཚང་རྟ་ཆེན་པོ་གཉིས་འོང་། ཡོད་ར་ཁྱོད་ཚོ། ཁྱེད་ཚོ་རྟ་རེད། ང་ཚོ་རྩྭ། ཁྱེད་ཚོ་མ་རེད། ནས་ནས་ང་སོ་སོ་ལ་ཅི་ཡོད། ཨོ་རྟ་ཁྱེད་ཚོ་ལས་ཟིན་ས་རེད། རྟ་ཆུང་རེད། ཨོ་ད་དེ་རེད་དེ་ཅི་རེད། རྟ་ཆུང་། རྟ་ཆུང་། ཨོ་ཁོ་ཚོ་ཆུང་ཆུང་ཅིག་ཡིན་ཟེར་ལེ། རྟ་ཆུང་པོ་ནོ། ཁོ་ཚོ་རྟ་ཆུང་ཆུང་ནོ། ཁོ་གཉིས་རྟ་ཆུང་ཆུང་ཡིན་པ་དང་། དེ་རེད། འོ་རེད་འོ་རེད་འོ་རེད། ད་རྟ་བཞི་དེ་ང་ཚོ་དེ་ཚོགས་པ་གཅིག་བཟོ་བ་རེད། ད་ཁྱོད་ཚོ་གི་མིང་ལ་ཡང་རྟ་བཞི་ཚོགས་པ། ཁོ་ཚོ་ལ་རྩྭ་ཚོགས་པ། ངེད་ཚོ་རྟ་ཚོགས་པ་ཟ་ལེ་ཡོང་། ང་ཚོ་དེ་རྩྭ་སྐམ་ས་དེ་ཚོགས་པ་གཅིག་བཟོ་བ་རེད། ལགས་སེ། ང་ཚོ་གི་རྩྭ་སྐམ་ནས་སྐམ་ས་དང་ང་ཚོ་རེད་སེམས་ཀྱི་ནང་ལ་ཡང་ཁྱད་ཆོས་དེ་འདྲ་ཅིག་རེད། དེ་དེ་རེད། ང་ཚོ་གི་སེམས་ཀྱི་ནང་ལ་ཡང་ཁྱེད་ཚོ་གི་ཡུལ་སྐོར་མཛེས་ལྗོངས་སྐད་གྲགས་ཅན་གྱི་ནགས་ཕག་མཚོ་མཛེས་ལྗོངས་ཡོད་ས་རེད། ད་ནགས་ཕག་མཚོ་མཛེས་ལྗོངས་ཡོད་ས་མི་བཞི་དེ་ཚོགས་པ་གཅིག་བཟོ། ལགས་སེ། ང་ཚོ་དེ་ནས་སྐམ་ས་དེ་རྩྭ་གཞུང་བཟོ་ཨ་རེད། རྩྭ་གཞུང་ཡོད་མཁན་དེ་ལའང་ཚོགས་པ་གཅིག་བཟོ་ཨ་རེད། དེ་ན་བྱས་ན། འོ་ཡ། ད་ང་ཚོ་ཚོགས་པ་ཤུགས་རྒྱག་ཨ། ལགས་སེ། གཅིག་གཉིས་གསུམ། ཤུགས་རྒྱག་ཡ། འོ་ངོ་ཏོ་ཨ་རེད། ད་འོ་བཀྲ་ཤིས་ཁྱོད་ང་སྦྱོང་ཨ། འོ་ད་ཁྱོད་ང་སྦྱོང་ཐུབ་ས་རེད། ད་ང་སྐད་དེ་རྩིས་བྱས་ཁྱོད་དཀའ་མོ་རེད་ད། ང་ཚོ་དེ་ཅི་ཚོགས་རེད། རྒན་ཡག་པོ་ཅིག་སྐད་བཏང་ཨ། ཨ་རོ་དཔོན་འོ་རོ། ཉི་ཟེར་མ་གང་། ཨོ་ཡ། ཨོ་ཡ་ཨོ་ཡ། ད་ང་ཚོ་ངོ་ཚོ་ཅི། ཡ། ད་ཁྱོད་ཚོ་བང་སྒྲིག་ཚར་ལེ། བང་སྒྲིག་ཚར་ལེ། ཁེ་སང་དབང་མོ་དང་སྡུག་ག་གཉིས་བར་ལ་བཞག་ནི་དགའ་རེད། ཅི་གི་རེད། ཁྱོད་ན་ཕ་ཡུལ་རོ། ཨ་ནི་ཁོ་ཚོ་ག་འདྲ་ལེན་ང་ཇི་ཙམ་མ་རེད། ང་བདེ་ཆེན་གི་རེད། ད་ཁྱོད་རོ་ཨ་ཕ་ཡུལ་རེད། འོ་རེད་འོ་རེད། མ་རེད། འོ་རེད་འོ་རེད། ཡ་ཡ། ང་ཚོ་དཔེ་ཡག་པོ་ཅིག་རེད། ཡ་ཡ། ངས་ད་ལྟ་བྱུང་དེ་རྗེས་ཐང་ལུང་པ་གི་སྤྱི་གཞུང་ལས། ངའི་ཕ་ཡུལ་ཟེར་གི་ཚ་སྤྲད། ལྷ་ས་རེད། ལྷ་ས་གི་ཨ་མདོ་གི་དེ་རིང་འདི་ཚོར་གི་དེ་རིང་ཁ་ཅིག་ཧ་མ་གོ་རེད་ས་རེད། འོ་རེད་འོ་རེད་འོ་རེད་འོ་རེད། དེ་འདྲ་ཞིག་ད་ང་ཚོ་གང་ལྟར་ཅི་ནས་ཅི་འདྲ་ག་རེ་བས། མི་ཤེས་ཡོང་འདི་ནི་ཅི་ཟིག་ཡིན། དེ་ཨ། ད་ང་ཚོ་ངོ་ཚོ་ཡོང་ཨ། ད་རྒན་གསུམ་པ་གི་དེ་སྣ་པ་ཞིག་རྒྱག་རོགས་གྱིས། སྣ་པ་ཞིག་བཀག་རོགས་གྱིས། ཨོ་ཡ། གོ་ཐུབ་བས་གོ་ཐུབ་བས། ཁ་ཅིག་འཛིན་འདུག་ཁ་ཅིག་འཛིན། ཨོ་ཡ། འོ་རེད་འོ་རེད་ཨ་དུ་ཡ། གོ་མི་འདུག་ཨ་མ་ཚོ་ཡིན་ཨ་འོ་བཀྲ་ཤིས་ཕན་གྲོགས་དུ་ཨ་རེད། བཀྲ་ཤིས་ལ་སྦྱངས་ཏེ་ཡོང་། ཨོ་ཡ། སྐད་ལ་ན་ཨོ་སྐད་དེ་ན་ཁྲིད། ཡང་གང་དགོས་དེ་ལ། བཀྲ་ཤིས་ཁོ་ན་ཚ། ཡང་གང་ཁྲོ་དང་། ད་ཤེས་ས་མི་འདུག་ད་དེ་གྲོགས་རུ་གཅིག་པ་ཨ་རེ། ཅི་ན་ཅི་ནི་ཤོག་ད་ཨ་རེ། ཨོ་ལ་ལ། ཨོ་ཡ། རྒན་ལགས་ཀྱིས་ད་ངས་ན་ཕྲུ་གུ་ཡག་པོ་ཤེས་མ་སོང་། གྲོགས་ཅང་མེད་པས་ཐེངས་གཉིས་སྦྱངས་རུ་བ། ཨོ་རེད། ཐེངས་མ་གཉིས་སྦྱངས་མེད། ཐེངས་མ་གཉིས་སྦྱངས་རེད། ཨོ་གོ་སྐབས་སོང་གོ་སྐབས་གཉིས་མ་གཏོགས་མེད་པ་རུ་གོ། ཨོ། ཡ་གོང་གི་བོ་དེ་ཚོ་ཡ་གོང་ཆུ་དེ་ལ་འགྲོ་འདུག་ལ། ད་གོ་སྐབས་ཅིག་ཡོད་རོ། ད་གོ་སྐབས་ཅིག་ཡོད་རེད། ད་གོང་ཆུ་དེ་འགྲོ་ད་འདིར་མེད་འགྲོ། ད་འོ་ད་ག་ཡ་ཡིན། ཡོ་ཡོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཤོག་ད་ལ་བཀྲ་ཤིས་བདེ་ལེགས་ཤོག་གླུ་ཚིག་གླུ་ཚིག་ད་རེད་ནི། གླུ་ཚིག་བཀྲ་ཤིས་བདེ་ལེགས་ནི། འོ་རེད་འོ་རེད། ཏག་ཏག་རེད། འདི་ག་ཡ། འདི་ག་ཡ། ཨ་ཁུ་པད་མ་ལུང་དོ། ཨ་ཁུ་པད་མ། ཤ་ཡེ་མོ་ཤེས་མ་རེད་གོ། ཡ་ད་ཐུབ། ད་རུང་ཅིག་ཡོད་རེད། ལ་བཀྲ་ཤིས་བདེ་ལེགས་ཤོག་ཨོ་རེད་དྲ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 ་ཏག་ཏག་རེད་དྲ། ཕུན་སུམ་ཚོགས། ཡ་འདི་ག་ཡ། ཨོ་ཡ་ཡ་ཡ། ཕུན་ཚོགས། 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 ཨོ་རེད་ཨོ་རེད་རེད་ཏག་ཏག་རེད། ད་དབང་མོ་ལུ་ལུ་ཉན། ཁྱེད་གསལ་བྱས་རང་བཟོས་ད། ད་ང་ཚོ་མ་ལེན་ཆོག་རེད། ངས་བེད་སྤྱོད་བྱས་ཤག་ད་ལེན་ཆོག་མ་རེད་པ། ལེན་ཆོག་མ་རེད། ཨོ་ཡ། ཨ་ཁུ་པད་མ་ལེན་གི་ལ། ཨ་ཁུ་པད་མ་ལེན་གི་ལ། ལོ་ཤར་དང་དེ། ཆོས་ཉན་བཤད་དེ། བཀྲ་ཤིས་བདེ་ལེགས་ཤོག་ཨོ་རེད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 ། དེ་སྤྱི་བཏང་གི་སྤྲོ་རེད། སྤྱི་བཏང་གི་རེད། དེ་མོ་ནང་སར་འོང་གི། ཨོ་དེ་ཡོད། ངས་ཤེས་ཡ། ཁྱོད་ཀྱི་རེ་ཉོན་རྒྱབ་ཏུ་དེ་གོ་མ་རེད་ར། མགོ་མ། དཔེ་ཡུལ་ལ་སོང་སྟེ་དེ་སང་ལྷ་ས་ལ་སོང་སྟེ་ད་ཨ་མདོ་ལ་སོང་སྟེ། ད་ཅི་ད་ཕ་ཡུལ་ཆེན་ཏེ། ཨ་ཚོ་ཨ་ནུ་ཚོ་པ་དེ་རྫོགས་ཚར་རེད། རྫོགས་ཚར། ད་ང་ཚོ་ཚོགས་པ་རྫོགས་ཚར་རེད། རྫོགས་ཚར་རེད། ད་མཐའ་མ་གི་མཇུག་འབྲས་ཅི་འདྲ་བྱུང་ད་དེ་རེད། ཁོ་ཚོ་ཚོགས་པ་རྫོགས་ཚར་ལེ་ང་ཚོ་མཉམ་པོ་ད་ཨ་རེད། ད་ཁྱོད་ཚོ་ཚོགས་པ་ངས་གསོ་རོགས་བྱེད། ད་ཁོ་ཚོ་ཚོགས་པ་ཡར་ཞིག་རོགས་བྱེད། ཁྲིག་ཤོག་ད་ཁྱོད་ཚོ་བང་སྒྲིག་ཚར་རེད། བང་སྒྲིག་ཚར། ཡིན་ན་ད་ཁྱོད་ཚོ་ཚང་མ་ད་རྣམ་པ་ཕལ་ཆེར་བཀའ་རོགས་བྱེད། ལགས་སེ། ཨོ་ཡ། ཡག་མོ་སྦྱོང་ཤོག་ཨ། ཨོ་ཡ། ཨ་ཅང་ཅང་། ཡིན་ཡ། ཨ་ནི་རྒན་གྱིས་འོང་ཁོ་ཡང་ལོག་ནི། ཙི་ཙི་ཙི་བུ་མ་ཙི་ཡག་པོ་རེད་དྲ་བུ་མ་ཙི། ད་ཨའུ་ཕལ་ཆེར་ད་ད་རུང་ཅིག་དགོས་ས་མ་རེད་པ། ཕལ་ཆེར་དགོས་པ་དེ་གོ་རེ་གོ་ཕལ་ཆེར་དགོས་ས་མ་རེད། དེ་བློ་དཔེ་སྙན་མོ་འདུག་པ། ད་རུང་ཅིག་ཉན་དགོས། ཡ། ཨའོ། དབང་ཆེན། ཏན་སྐད་ཅིག་ཆད་འགྲོ་ཨ། དཔེ་སྙན་མོ་ད། ཤེས་དེ། ངོ་མ་ཅི་ཉོ་ཨ། འདི་ཤེས་ས་ལ། མ་ཡེ། དེ་ཡིན་གྱི་མ་རེད། ཙི་མོ་ཅི་ཨ། ད་ངས་ལེན་ན་ཨ། ཨོ་ཡ། བཀྲ་ཤིས་བདེ་ལེགས། ད་དེ་འདྲ་ལ། མ་རེད། ཨེམ་ནམ། ཨེམ་ནམ། ཨོ་རང་ཁུག་མ་རོ། ད་ཅི་ལེ། ད་དེ་ལོང་རང་ས་ལེ། ཨོ་རེད་ཨོ་རེད། ད་ཕ་ཡོང་། པ་ཤང་རྒྱག་མི་འདྲ། ཨོ་མི་འདྲ། ད་དེ་ཅི་ཡག་མོ། ད་ཡག་མོ་ད་ཡག་མོ་ཅི་ཉེ། ཨོ་80་ལེ། ཁྱད་ཆོས་དེ་ལས་སོང་བ་ད། ད་ས་གཙང་ཅིག་བཟོ་རུ་བ། ཡག་པོ་སྦྱངས་ཤོག་ལ། ཡའོ། ཨ་ཡའོ། ཡ་ཅན། ད་པ་ཆེན་པོ་རྒྱག་གི་ངོ་མ། པ་ཆེན་པོ་རྒྱག་གི་ང་ལ་སྐོར་མ་གསུམ་ལས། གསུམ་དེ་མི་འདྲ་གི་གསུམ་དེ། ནི་ད་ངས་ཁྱོད་ལ་ཡང་མི་འདྲ་མི་ཅི་ལས་རོ། ཧ་ཧ་མ་གི་ཡ་ཡག་མོ་ཉན་ཡ། ཞབས་ཞུ་མ་ཤོག་ཨ། ཡའོ། དེ་ཡ་ད་ཉན་ཡ། ངའི་ལ་ཕ་ཡི་ཡོ་ས། ཅི་ཅི། དུམ་བུ་གཉིས་ཡོད་དུམ་བུ་གཉིས་ཡོད་རེད་བ། དུམ་བུ་གཉིས་བཞག་ན་ད། པ་ཆེན་པོ་རྒྱག་ད་རེས་ཅེག་ཀིར་མ་མ། དཀར་མཛེས་ལྡན། ངའི་ལ་ཕ་ཡི་ཡོ། སེ་ཤོ་ལོང་པ་ལ་རེད་ས། ཨོ་རེད་ད་རེད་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 རེད་ད་རེད་ད། ཚིག་དང་མ་རེད་ད་གོ། ད་ད་ད་ཡིན། ད་ཁྱེད་རང་ནོར་སོང་ལ་ཡམ་ཅི་ལེ། ཨོ་ཆ་ཉེ་ན། ཆ་རྒྱབ་ཆུ། ཁྱེད་མ་གེ། ཅི་གེ་བྱས་སོང་ཉིད་པས། ངས་ལན་ཅི་དེ་ལན་དུ་ད་ད་ཡིན། ཡ། ཡོ་ཡོ། ངའི་ལ་ཕ་ཡུ་ལ་ཡོ། ངའི་ལ་ཕ་ཡུ་ལ་སེ་ཤོ་ལ་རེད། ངའི་ཕ་ཡུ་ལ་ངའི་ཕ་ཡུ་སེ་ཤོ་ལ་རེད། ཨོ་ཨ་རེད། ད་རེད་ཚ་རེད། ཨ་ཚ་རེད། དུམ་གཉིས། དུམ་གཉིས་རེད་ཨ་རེད། ད་ཨོ་ཡ་ང་ཚོ་དེ་ན་ད་ང་ཚོ་ཚང་མ་དེ་ལ་ཡོད། ཡང་གྲངས་ལས། ཨོ་ཡ། ཨ་རྒན་ལགས། གླུ་ལེན་དུས་ཕལ་ཆེར་གཅིག་ལ་95%་དུ་བརྩིས་པ། ཨོ་རེད། ཨ་ཁ་ཡང་ཚེ་ཡོད་པ་ལ་དང་པོ་བྱུང་དང་པོ་བྱུང་། 95%། 80%། 90%། ཨོ་ཡ། ད་ལེན་ཚར་རེད་ཨ་རེད། ད་ང་ཚོ་ཚང་མ་ཡར་བཞུགས་རོགས་བྱེད། དེ་ང་ཚོ་ནོར་བུ་བསམ་གྲུབ་དང་ཨོ་སྐལ་བཟང་ནས་ཡར་འོང་རོགས། ཨོ་ཡ། ད་ཕྱི་ཉིན་རྒྱུ་འཕྲོད། ད་རྒྱུ་འཕྲོད་དགོས་རོགས། རྒྱུ་ལེན་དགོས་རོགས། ཅིག་ཡག་པོ་ལེན་འོང་། ང་ད་མོ། ཨོ་ཡ་དེ་ལས་བྱུང་། ཨོ་ཡ། ཚོགས་པ་དང་པོ་གི་ཅི་འདྲ་ཅིག་ལེན་ཤོག་ལྟ་དགོས་ཨ་རེད། ཡ་ཡ་ཡ་ཡ། ཚོགས་པ་དང་པོ། ཚོགས་པ་དང་པོ། ཡ་ཡ། ཡ་ཅི་ལེན་རོགས་ཨ་གོ་དགེ་རྒན་གྱིས་ཅི་ངེས་དགོས་ས་ཨ་རེད། ཅི་རེད་ད་ལྟ་རོགས་ཨ་རེད། ཡ་ཡ་འོ། ཨོ་ཡ། ཁོ་ཨ་ལེ་ནས་བཀྲ་ཤིས་བདེ་ལེགས་ཟེར་དུས། ཨོ་ཡ། ཅི་ལེན་དུ་ལེན་ཅི་རོགས་ཡ་ཅི་ལེན། ད་ལེན་བཀྲ་ཤིས་བདེ་ལེགས་རེད་ཅི་ཟེར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ཏེ། ཨེ་མ་པ་ཀྲང་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཟེར་ར། དེ་འདྲ་སྣང་བ་ཞིག་པ་ལ། ཁོ་ཚོ་ངས་བཀྲ་ཤིས་བདེ་ལེགས་ཟེར་མྱོང་མེད་ཨ། ཁོ་ཚོ་བཀྲ་ཤིས་བདེ་ལེགས་ཟེར་ཡ། བཀྲ་ཤིས་བདེ་ལེགས། ད་འདི་འདི་གི་ཡ་ཅི་པ་ད་ཡི་དྲ་དེ། དོན་ཚན་གནོད་ཡོད་ར་ཨ་རེད། དོན་ཚན་གཉིས་གཉིས་ང་དེ་རྒྱུགས་ལེན་རྒྱུགས་སྤྲད་ཚར་རེད་ཨ་རེད། ད་ཚར་མ་དེ་ཕྱིར། ཏོག་ཙམ་ཅི་རེད། ཁོ་འདི་ལ་ཅི་མི་སྲིད་མིན་ནོ། ཨོ་ཅི་མི་འདུག་ཨོ་ཡ། ད་གམ་རོ། ངས་དུམ་གཉིས་བཏང་མ། གཉིས་བཏང་མ་ནོ་ཕུན་སུམ་ཚོགས། གཉིས་ཞེས་ར་གཉིས་གཉིས་གཏོང་ཨ་རེད། འདི་ཡོད་ད་ཅི་ཡོད་ད་ཅི། འདི་ཡོད་ད་ཅི། བཀྲ་ཤིས་བདེ་ལེགས་ཟེར་ར། ཚིག་གཅིག་འདྲ། འོ་རེད། ཨ་ནི་ཚོགས་པ་དང་པོ་གི་རྒྱུགས་དེ་འདྲ་ཅིག་རེད་སོང་ཨ་རེད། ཚོགས་པ་དང་པོ་གི་རྒྱུགས་དེ་རེད། དང་པོ་ང་ཚོ་གི་རྒྱལ་ཐང་ནས་ཕར་འགྲོ། དེ་རེད། ང་ཚོ་ཁམས་པའི་ས་ཆ་དཔལ་ཡུལ་ལ་སླེབས། རེད། ད་དཔལ་ཡུལ་ལ་ད་ང་དེ་འདྲ་ཚད་ཀྱི་སྐོར་དེ་རེད། ལྷ་ས་ལོ་མ་ལ་རེད། ལྷ་ས་ལོ་མ་ལ་ཡང་སྐད་དེ་འདྲ་ཕལ་གྱི་སྐོར་དེ་རེད། ཨ་མདོ་ས་ཚིགས་རེད། ཨ་མདོ་ས་ཆ་ལ་ཡང་སྐད་ སྐད་དེ་འདྲ་ཚད་སྤོས་ཟེར་ང་ཚོ་ཕ་ཡུལ་ཚད་ལས་ཡག་པོ་ཚད་སྤོས་སོང་ར། ཨོ་ཡ། ཨ་ནི་མ་སྤོས་ནས་བཀྲ་ཤིས་བདེ་ལེགས་རེད། ད་ལུང་པ་ཐ་མ་ལ་སྤོས་རེད། ཚང་མ་བཀྲ་ཤིས་བདེ་ལེགས་རེད་ད། ད་ང་ཚོ་ཚོགས་པ་གཉིས་པ་གི་རྒྱུ་ཡོད། ནོར་བཟང་། གཞས་གཅིག་པུ་རེད་འདུག་བ། མ་རེད། གཞས་ད་དང་པོ་དེ་དེ་ནི་ཁོ་ནི་འདྲ་པོ་འདྲ་པོ་འདུག་ཨོ་འདུག་གཞུང་བས་ད་རང་གཅིག་བལྟས། ཨོ་ད་ཧ་གོ་སོང་། ཨམ་ཅོག་གོ་སོང་། ག་ཚོད་ཟ། ངས། ངའི་ཕ་ཡུལ་སྲིད་ཞོ་ལ་རེད་ཡ། ཨོ། ཨོ་ཤ། ཨོ་དེ་ལུང་པ་ཡོད་ཅོག་ད་རིག་གནས་སུ་ནི་གླུ་དབྱངས་སུ་ནི་དེ་འདྲ་ཞིག་ས་རུ་མོ་ས་ཆ་མང་པོ་ཅིག་ཁྱེར་འདྲི་ས་ད་ཁོ་སྦྱོང་བརྡར་ཆེན་པོ་ཅིག་བྱུང་འདུག་ང་ཚོ་གི་ངག་དེ་སྦྱོང་བརྡར་ཆེན་པོ་བྱུང་བ་མ་ཚད་ཚིག་ལ་ཡང་སྦྱོང་བརྡར་ཆེན་པོ་བྱུང་འདུག་དེ་རེད། ཡ་ནི་ང་ཚོ་དང་པོ་ཕྱི་ཉིན་དེ་དགེ་རྒན་གྱིས་ཅི་འདྲ་ཅིག་ལན་ཧ་མ་གོ་རུ་ཨ་རེད། ད་ང་གཉིས་ཀྱིས་དེ་དགེ་རྒན་གྱིས་དང་པོ་སྒྲུང་དང་འོང་ཡས་ཀྱི་སྒྲུང་དང་གོ་ཉག་ནས་འོང་། དང་པོ་ཨ་ཁུ་སྐལ་བཟང་གོ་ཁོ་གཞུང་དུ་ན་ཅི་རེད་ཟེར་ན་ཨང་། རེད། ང་ཚོ་དེ་རེད། རེད། ཁྱེད་ཚོ་དེ་རེད། ཡིན་ནའི་ནོར་དེ་བྱས་སོང་། བཀྲ་ཤིས་བདེ་ལེགས་མི་འདུག་བརྒྱ་ཆ་100མེད་ན་བརྒྱ་ཆ་99ཡོད་རེད། བཀྲ་ཤིས་བདེ་ལེགས་ག་ན་འདྲ། ཨོ་རེད། ད་ཚིག་ད་ཚིག་ང་དེ་འདྲ་ཅིག་རེད་མོ། ཚིག་རེ་ང་གང་། ཡང་གངས་མགོ་དེ་ནི་ཕུ་འདྲེན་ཧྲ། ཨོ་ཡང་གངས་ཀྱི་ཐོག་མོ་ལ་བསྡད་ས། གངས་ཀྱི་མགོ་ལ་བསྡད་ས་དེ་ཧྲ་བ། ཧྲ་བ་ཕུ་ཅན་དེ་རེད། ཨོ་ཧྲ་བ་ཕུ་ཅན། ཨོ་ཡ། ཡང་གངས་ཁྲོད་ཐང་དུ་ཡེ་ཡར་འགྲོ། ཨོ་ཡ། ང་ཚོ་ཡང་ཟེར་ཡ་དེ་གངས་ཀྱི་ཆུ་ཐང་དེ་ཡེ་ཡེ་འགྲོ། ཡེ་འགྲོ། ད་ཡེ་འགྲོ་དུས་ང་ཚོ་ཚང་མ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ཆགས་འདྲ་རེད། དེ་ང་ཚོ་དེ་འགྲིག་སོང་། ཚིག་དེ་འགྲིག་ན་བཀྲ་ཤིས་བདེ་ལེགས། ད་ད་རེད་རོ། ཡ་ང་ཚོ་གི་ནོར་བུ་བསམ་གྲུབ་ཡང་ཕྱི་ལས་ཕྱི་ཉན་དུས་ཧ་གོ་ས་ད། ད་ང་ཚོ་ཡང་ཅིག་ཁུ་ག་ཅིག་ཡེ་འགྲོ། ཡ་ཡ་ཡ་ཡ། ཚོ་ལ་ལེན་རེ་ཁུ། ཧོ་ཧོ། ཕ་ཡུལ་ག་ཡོད། རང་ད་བཏང་ཡ་དེ་རེད་འགྲིག་འདུག་ཁྱེད་ཚོ་ཚོགས་པ་དེ་གཞས་དེ་གི་གཞས་ཚིག་ཅིག་ཡས་ཅིག་ཟིན་ཐུབ་བྱུང་ད་ཁྱེད་ཚོ་ཁྱེད་ཚོ། གཞས་ཚིག་མོ་དོ་གོ། ཨ་མི་སི་མོ་དོ་གོ། ཨ་མི་སི་རེད་རེད་དེ་ཡིན། རེད། ང་ཨ་མི་སི་མོ་དོ་གོ། སི་མོ་མ་ཨ་མི་སི་ངོ་དོ་གོ། ཅི་ཟེར་གྱི་དོན་དག་ཅི་རེད། རེད་པས། ག་རེ་རེད། དོན་དག་ག་རེ་རེད་ཟེར་གྱི། ངའི་ཨ་མའི་སྲིང་མོ་དེ། ཐག་རིང་པོར་ཕྱིན་པ་རེད་ཟེར། ཡིན་ནའི་དེ་རིང་ཚུར་སླེབས་ཤོག་རེད་ཟེར། ཨ་ད་ཟེར། རེད་རེད་རེད། ཨ་མའི་རེད་ཡོད་རེད་ཨ་རེད། ངའི་ཨ་མའི་ག་རེ་ཟེར། ངའི་ཨ་མའི་དེ་གསེར་གྱི་གསེར་གྱི་མདུང་མོ། གསེར་གྱི་མདུང་མོ། མདུང་མོ། མ་ཎི་མདུང་མོ། མ་ཎི་མདུང་མོ། ངའི་ཨ་མའི་དེ་གསེར་གྱི་མདུང་མོ་ཡིན། ཨོ་ཡ། གསེར་གྱི་མདུང་མོ་དེ་སྐུ་ཚེ་རིང་རུ་དགོས། ཨོ་ཡ། གསེར་གྱི་མདུང་མོ་མ་ཎི་མདུང་མོ་ཡོད། ང་ཚོ་མདུང་མོ་ཀུ་རང་འགྲོ་ས་མདུང་མོ་དེ། མ་ཎི་མདུང་མོ། མ་ཎི་མདུང་མོ། ཨོ་ཡ། ངའི་ཨ་མ་དེ་གསེར་གྱི་མདུང་མོ་རེད། གསེར་མདུང་མོ་དེ་སྐུ་ཚེ་རིང་རུ་དགོས། གསེར་མདུང་མོ་དེ་སྐུ་ཚེ་རིང་རུ་དགོས་ཟེར། དེ་ངས་ཟེར་ལབ་འདུག་ད་ལྟ་རེད་འདུག་སྐོར་གྱི་ཡོང་བུ་རུ་ཚེ་རིང་རུ་དགོས། ཨ་རེད། ཨ་ནི་རྒན་དཀའ་ལས་ཁུ་ཚ་འོ་སྐད་ཆ་ཅིག་ཉན་གོ་ནོ། ཁོ་ཉ་ཚོགས་པ་གཉིས་དེ་སུ་དྲག་རེད་སུ་ཕམ་རེད་ཟེར་ད་འོ་ཁྱོད་ཀྱིས་གདམ་ཅིག་བཅག་ཏུ་རོགས་ཟེར་གོ་ནི། ཡ་ད་རྒན་ལ་ཅིག་ད་རྒན་གཅིག་གི་ཡོང་རོགས། རྒན་ཁོ་གཉིས་གཅིག་གི་ཡོང་། དེ་མི་རུ་ལག་པ་ཅིག་ཐག་མ་རེད་མ་རེད་རྒན་ལགས། འདུག་ཟེར་ན་ཁོ་གཉིས་ ཅིག་རྒྱ་རི་རྒྱབ་སོ་ཁེ་འདི་རྣམ་པར་འདུག་པས། ཨོ་ཡ། ཡ་ང་ཡི་གཅིག་གཉིས་གསུམ་ཟེར་གསུམ་ཟེར་ལ་ཁྱོད་ཤ་ཁྲག་ཤ་ཡེ་ཅོག་རོ། ཨོ་ཡ། གཅིག་གཉིས། ཡ་ང་ཚོ་རྟ་ཆེན་པོ་གཉིས་རྟ་ཆུང་ཆུང་གཉིས། ད་ཁྱོད་ཚོ་རྟ་བཞི་དེ་ཕོག་ཚོ་རེད་གོ། རྟ་ཚོང་ར་མ་རེད་མ་རེད། རེད། རྟ་ཚོང་ཡང་རེད་མ་དེ་ད་རྟ་གང་ས་ཀྱི་ར་མ་ཞིག་རེད། ད་གི་དགུན་ཁ་ཆགས་དྲག་རེད། ཆགས་དྲག་ཆགས་དྲག་ནི་ག་རེ་གཅིག་པུ་སེམས་ནི་གཅིག་སྐྲག་བྱུང་ནས་ཚ་གྱི་རོ། ད་ང་ཚོ་ཚང་མ་དེ་ལག་པ་དེ་མི་རུ་རུ་ལག་པ་དེ་སྒོང་སྒོང་ནང་གཅིག་འདུག་སྐྱེས་པ་ཕོ་ཅི་བྱེད་མ་རོ། ཐོ་རེད་ཐོ་རེད་ད་ཨོ་སྤོ་ལོ་རེད། ཨོ་སྤོ་ལོ་རེད། འགུལ་དྲག་འགུལ་དྲག་འགུལ་དྲག་ཅི་འདྲ་རེད། ཨོ་ཙི། ཅི་ཡིན་འགྲོ། ཕྱིར་འདི། ད་དྲག་མ་ལེ་སི། ཡ་ནོ་ས་ཅེ། ཨ་ད་ཅི་རེད། ཨ་ར། ཁ་ཕུ་ཏུ་ཡིན་ས་རེད། ཅོ་ལ་ཡིན་གོ། ད་ང་གར་ཆོག་ན། ཞུ་ཞུ་དེ་ལེན་ན། ཡ་ཡིན་ས། ཨ། མེད་ང་ཞུ་དེ་ལེན་མེད། དེ་ངས་ན་བྱས། ང་དང་པོ་དེ་ལེན་གི། དེ་ལེན་དེ་ཡག་འོ་ད་དེ་ཟེར་ན་ང་དེ་ངོས་འོས་དུས་མེད་འགྲོ། ད་ཡིན་འགྲིག་འདུག་ཡག་གོ་ད། དེ་མ་ནས་དེ་ང་བཞག་དེ་ལོས་པོ་དེ་ལེན་གི། གོ་རེ་ད། ཨ་ལེ་འདི་འདུག་བེད་སྤྱོད་བྱ་ཡིན། ཡ་དེ་ཅི་ད་ཅི། ང་ཡིན། ཨ་ཅི་རེད། ད་དེ་གཉིས་དེ་གཉིས་ལྷག་ཡོད་རེད། ཨོ་རེད་དེ་གཉིས། ང་དེ་ཡིན། དང་པོ་དང་གསུམ་པ་གཉིས་རེད། ཨ་ཙི་ཨ་ཙི། ཞེ་གི་འདུག་བ། ག་རེ། སྣ་རེད་ན་སྣ། སྣ་ཏོ། ཅི་རེད་གོ་གོ། དེ་ང་རང་གི་སྣ་རེད། ཨོ་ཡ། ཨོ་ད། ཨ་ན་རེད། ཨ་ན་རེད། ང་ཡོད་དང་ཅི། ཐོས་ཤག་ཨོ་ཡ། ཨོ་ཡ། མགོ་ལ་བཀོད། རྒན་ལགས། ཡང་གདོང་དེ་ནང་རུ་ཕྱིན་ཤག་དེ་ག་པོ་བཟོ་ཡ་རེད། ངས་ཀ་ཀ་རུ་མོ། དེ་ངས་བཀྲ་ཤིས་བདེ་ལེགས་ཕུལ་ལེ། ཨོ་ཡ་ང་ད་དུང་ང་གདོང་པ་རྒྱག་ས་རེད། ཨོ་ཡ་ཀ་ཐིག་གོ། བཀའ་དྲིན་ཆེ། ཞོག་ཁོག་རེད་དང་ཞོག་ཁོག་མ་འདུག་རེད། གྲོགས་པོ་རྣམ་པ། ད་གོང་གི་རོལ་རྩེད་འདི་ནི་དགའ་སྤྲོའི་གླིང་ཁ་སྐབས་གཉིས་པའི་གི་ནང་དོན་ཐུང་ཐུང་ཅིག་རེད། ད་རུང་ཉི་ཤར་གྱི་རྫ་བཟོ་ལག་རྩལ་དང་རྐང་རྩེད་ར་བའི་ཞབས་བྲོ། རྒན་གསོ་ཁང་གི་ཉིན་གཅིག་བདེ་ཆེན་བོད་རིགས་སློབ་འབྲིང་གི་ད་རོལ་དབྱངས་སློབ་ཁྲིད་སོགས་ནང་དོན་མང་པོ་ཅིག་ཡོད་ལེ་རེད། གལ་སྲིད་གྲོགས་པོ་ཚོས་ལེ་ཚན་ཆ་ཚང་ལ་ལྟ་འདོད་ན་ཁམས་པའི་བརྙན་འཕྲིན་ཁང་གི་གཞུང་ཕྱོགས་དྲ་ཚིགས་དང་ཐེན་ཞུན་བརྙན་སྟེགས་སོགས་ནས་ལྟ་ཆོག་ལེ་རེད། དེ་རིང་གི་ལེ་ཚན་འདི་ནས་མཚམས་བཞག་ལེ་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་མཇལ་ཡོང་། ད་ཚང་མ་ཚེ་རིང་། འོ་དོ་ར་ཚང་མ་ཤེས་ཀྱི་ར། རེད། ར། ད་འོ་དོ་ཡིན་ན། ད་ངས་འདི་ཁ་དགོས་དོན་རྒྱུ་མཚན་འདྲ་ཞིག་བཞག་ན། སྤྱིར་བཏང་ང་རང་འབྲོག་ཕྲུག་ཅིག་ར། རེད། ཨོ་ཡ། དེ་ནས་འོ་དོ་གི་ད་གྲུབ་ཆ་འདྲ་དང་པོ་ངས་ངོ་སྤྲོད་ཅིག་ཡ་ཐུང་ཐུང་ཞིག་ཡང་། འདི་འདྲ་ཡིན་ན་མདའ་ལོང་ཟེར། དེ་འདྲ་ཡིན་ན་ཚ་སྐྱིད་ཟེར། ཨོ། འདི་འདྲ་ཡིན་ན་འོ་མཐིལ་ཟེར། དེ་ནས་སྤྱིར་བཏང་འོ་དོ་ཡིན་ན་ད། ཟོག་གི་རྩིད་པ་དཀར་ནག་གཉིས་ཀྱི་ཕལ་ཆེར་གྲུབ་ཆ་ཡོད་ལ་ཡིན་ཟེར་ར། རེད་རེད་རེད་ད། འོ་དོ་ཡི་སྤྱིར་བཏང་གི་ཟོག་འཚོ་བྱེད་ཙམ་མ་ཡིན་པ། དེ་ནས་ཟོག་དེ་ཚོ་སྤྱིར་བཏང་རི་ངོ་འགྲོ་ཟོག་འཚོ་དུས་གཡས་སྐེ་ལ་བཏགས། ཡང་ཆུ་སྨྱུག་དགུ་སྒྲིལ་ཟེར་གྱི་འདྲ། ཡང་བག་ཟོ་བི་ཁྲ་ཟེར་གྱི་འདྲ། སྐྱིད་སྡུག་ཇ་སྒང་། དེ་ནས་སྒོང་དཀར་སྒོང་ནག་ཟེར་ད་རི་མོ་རེ་ལ། ཨོ་བཤད་སྲོལ་དང་ཡང་ན་ཁོ་གི་རྟགས་མཚན་དང་མཚན་ཉིད་འདྲ་མི་འདྲ་མང་པོ་བཤད་རྒྱུ་རེད། དེ་ཡིན་ཙང་ད་དེ་རྩ་ཆེན་པོ་རེད་ད། ལགས་སེ་ལགས་སེ། ངོ་མ་རྩ་ཆེན་པོ་ཡིན་ཟེར་ལེ། ག་འདི་ཁ་ལ་ཡིན། ཨ་འདི། ཨ་འདི་ཁུར་ཡོད། ཨ་འདི། འདི་ཅི་ཡིན་ས་རེད། སྒོང་གྲོག་མོ་ཅིག་ནོ་འདི་འགོ།